མཚམས་འདི་ནས་དེ་རིང་གི་ཀུན་གླེང་བརྗོད་གཞི་གཉིས་པ་ལ་གསན་གཟིགས་གནང་རོགས། བདུན་ཕྲག་གོང་མར་ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་མཆོག་རྒྱ་ནག་ཏུ་ཉིན་གྲངས་གསུམ་རིང་གི་འཚམས་འདྲི་མཇུག་སྒྲིལ་ཡོད་པ་དང་། ད་ལན་འཚམས་འདྲི་དེའི་དམིགས་ཡུལ་དང་བརྒྱུད་རིམ། དེ་བཞིན་མཐའ་མར་གྲུབ་འབྲས་ག་རེ་ཐོན་ཐུབ་ཡོད་མེད་དང་། འབྱུང་འགྱུར་ཨ་རྒྱ་གཉིས་བར་གྱི་འབྲེལ་ལམ་སྐོར་ལ་ཤུགས་རྐྱེན་ག་རེ་ཐེབས་ཡོད་མེད་སོགས་ཀྱི་སྐོར་ནས་བགྲོ་གླེང་ཁ་ཤས་ཞུ་གི་ཡིན། བརྗོད་གཞི་དེའི་ཐོག་ལ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཉམས་ཞིབ་འགན་འཛིན་བུ་ཆུང་ཚེ་རིང་ལགས་དང་། བྱང་ཨ་རིའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཚུལ་ཁྲིམས་རྒྱ་མཚོ་ལགས་རྣམ་གཉིས་ང་ཚོའི་བརྙན་ལེན་ཁང་ནང་གདན་འདྲེན་ཞུས་ཡོད། ཐོག་མར་རྣམ་པ་གཉིས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་དེ་རིང་ང་ཚོའི་བརྗོད་གཞི་དེ་འགོ་འཛུགས་མ་ཞུས་གོང་ལ་ཐོག་མར་ད་ཁ་སང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཧྥ་རན་སི་ལ་ཕེབས་ནས་ཧྥ་རན་སི་གི་སྲིད་འཛིན་མཱ་ཁི་རོན་དང་། ཧྥ་རན་སི་གི་སྲིད་འཛིན་ཕོ་བྲང་ནང་ལོགས་ལ་མཇལ་འཕྲད་བྱུང་ཡ་གི་དེ་འདྲ་གནས་ཚུལ་ཐོན་འདུག་ཨ་ནི་བུ་ཆུང་ལགས་དེའི་སྐོར་ལ་ཁྱེད་རང་གིས་ཅིག་གཟིགས་ཚུལ་ག་རེ་བྱུང་སོང་། ད་འདི་ང་གནས་ཚུལ་འདི་མཐོང་བ་ཙམ་ཡིན། དེ་ཡིན་དུས་འདིའི་རྒྱབ་ལྗོངས་འདི་ངས་ད་ཞུ་ཡ་མེད་དུས་གཏིང་ཟབ་པ་ངས་འགྲེལ་བརྗོད་ཞུ་ཐུབ་མེད། གང་ལྟར་བོད་མིའི་དབུ་ཁྲིད་ཅིག་རྒྱ་ནག་སོགས་ཧྥ་རན་སི་གི་ཅིག་སྲིད་འཛིན་མཉམ་དུ་མཇལ་འཕྲད། ད་འདི་ངོ་བོ་ག་འདྲ་ཡིན་མིན་མ་ལྟོས་པ་དེ་རྣམ་པ་དེ་ཁོ་རང་གཟི་བརྗིད་ཅིག་ཆགས་བསྡད་པ་རེད་བསམ་གྱི་འདུག་ལགས་སེ། ད་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ད་ཧྥ་རན་སི་ལ་ཕེབས་ཚར་བ་དང་། ད་ཉི་མ་ཁ་ཤས་ཀྱི་རྗེས་ལ་ད་རྒྱ་ནག་དམར་ཤོག་གི་འགོ་ཁྲིད་ཡང་ཧྥ་རན་སི་ལ་ཕེབས་ཡ་གི་དེ་འདྲ་བྱེད་རྒྱུ་ཟིན། རྒྱ་ནག་ཕྱི་སྲིད་ལྷན་ཁང་གིས་དེ་འདྲ་ཅིག་གསལ་བསྒྲགས་བྱས་འདུག་དེ་ཡིན་དུས་ད་ཞི་ཅིན་ཕིང་གིས་ད་ལན་ཡུ་རོབ་ལ་རྒྱལ་ཁབ་གསུམ་ནང་ལ་ཁོ་རང་འགྲོ་གི་འདུག་ད་དེ་ཅིག་དམིགས་ཡུལ་གཙོ་བོ་དེ་ག་རེ་ཡིན་ན། རེད། ད་ག་རེད། འདི་ད་ལྟ་རྒྱ་ནག་གཞུང་ཚབ་མི་སྣ་རྒྱ་ནག་གཞུང་གིས་བཏོན་བཞག་པའི་གནད་དོན་ད་ལྟར་གསུངས་པ་ནང་བཞིན་བྱས་རྗེས། ཨ་ནི་ཞི་ཅིན་ཕིང་ཨ་ནི་ཉི་མ་དྲུག་རིང་ག་ལ་ཡ་ཡུ་རོབ་ལ་ཡ་སྐོར་རྒྱག་ཡ་དེ་འདྲས་ཅིག་གི་འགྲོ་ཡ་ཐག་ཆོད་བསྡད་འདུག་ག་དེ་ཡིན་དུས་ཙམ་པ་ཧྥ་རན་སི་རེད། འདི་ནས་ཧང་ག་རི་བྱས་སར་བི་ཡ་དེ་གས་ལ་ཡ་འགྲོ་ཡ་ཆགས་བསྡད་ཡོད་རེད། སྤྱི་ཡོངས་ཀྱི་ཆ་ནས་ད་ཡུ་རོབ་མཐུན་ཚོགས་ཀྱི་རྒྱལ་ཁབ་ལ་ཡ་ཕྱིན་བྱས་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ནང་ལོགས་ལ་ཡ་ཚོང་འབྲེལ་གྱི་སྒང་ནས་ཅིག་ད་ལྟ་འབྲེལ་ལམ་ཏིག་ཙམ་ཡར་བཏང་ཐུབ་ཡག་གི་འཆར་གཞི་དེ་དམིགས་ཡུལ་གཙོ་བོ་ཟིན་གྱི་ཡོད་རེད་བསམ་གྱི་འདུག་ད་ཞི་ཅིན་ཕིང་འགྲོ་དགོས་ཡག་གི་རྒྱུ་མཚན་དེ་འདི་ཆགས་བསྡད་ཡོད་རེད། ག་རེ་བྱས་ལབ་ཡིན་པ་ཡིན་ན་ཨ་མི་རི་ཀས་དཔྱ་ཁྲལ་དང་དེ་འདྲའི་མང་པོ་ཚོང་འབྲེལ་མང་པོའི་སྒང་ནས་རྒྱ་ནག་ལ་ཡང་གནོན་ཤུགས་སྤྲད་ཡོད་རེད། ད་ག་ནང་བཞིན་ཡུ་རོབ་མཐུན་ཚོགས་ཀྱི་ངོས་ནས་ཡིན་པ་ཡིན་ནའི་ལས་ཧྥ་རན་སི་ཚུད་བཞག་པའི་རྒྱལ་ཁབ་མང་པོ་ཞིག་གིས་རྒྱ་ནག་སྒང་ལ་ཡ་ད་ལྟའི་ཚོང་འབྲེལ་གྱི་ལམ་ཁ་སྒང་ནས་དེའི་སྒང་ལ་ཡ་ཤུགས་སྣོན་མང་པོ་སྤྲད་ཡོད་དུས་ཙམ་པ་དེ་གས་ཅིག་ག་རེ་ལབ་དགོས་རེད། ད་རྒྱ་ནག་ལ་ཡ་ཅིག་ཕན་ཐོགས་ཡ་དེ་འདྲས་ཀྱི་ཆེད་དུ་འགྲོ་བ་དེ་འདྲས་ཆགས་བསྡད་ཡོད་རེད། བྱས་ཙང་ད་དེ་ཁ་སང་རང་ང་ཚོས་འདུག་བྱས་དཔལ་ལྡན་སྲིད་སྐྱོང་མཆོག་དེ་ཧྥ་རན་སི་གི་སྲིད་འཛིན་བྱས་པའི་སྐུ་པར་དེ་ང་ཚོས་འདུག་བྱས་མཐོང་ཡ་ཡོད་རེད། འདིའི་སྐབས་ལ་ཡ་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་ལྟ་ངོ་དེབ་ལ་མི་འདུག་ད་ལྟ་སྤྱི་ཚོགས་དྲ་རྒྱའི་ནང་ལ་ཡ་བཞག་བཞག་མགྱོགས་ཀྱི་པར་དེའི་ནང་ལ་ཡ་ཨ་ནི་སྐུ་མདུན་དང་མ་ཀི་རོན་ཁོ་རང་གཉིས་མཇལ་བའི་སྐུ་པར་ཞིག་འདུག་བྱས་ཕུལ་ཡོད་པ་འདུག་བྱས་མཐོང་ཡ་ཡོད་རེད། དེ་ཡིན་དུས་ཙམ་པ་གང་ལྟར་དེའི་འགྲེལ་བཤད་ག་རེ་བརྒྱབ་མ་བརྒྱབ་ལ་མ་ལྟོས་པའི་གང་ལྟར་རྒྱ་ནག་དང་རྒྱ་ནག་གི་ད་ལྟ་ཕར་འགྲོ་རྩིས་བྱས་བཞག་པའི་ཞི་ཅིན་ཕིང་དང་རྒྱ་ནག་གཞུང་གི་ལས་བྱེད་མང་པོ་ལ་ཡ་དེའི་སེམས་ཁྲལ་འཕར་མ་ཞིག་ཏན་ཏན་སྤྲད་ཡོད་རེད་བསམ་གྱི་འདུག་ལགས་སེ། བུ་ཆུང་ལགས། ད་ཉི་མ་འགའ་ཤས་ཀྱི་གོང་ལ་ད་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཝང་ཝུན་པིན་ཟེར་གྱི་དེ་གིས་ད་ཁོ་ད་རྒྱ་ནག་ཕྱོགས་ནས་ད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་སྐུ་སྒེར་དང་ཁ་ཐུག་འབྲེལ་བ་ཞུས་ནས་ད་གྲོས་མོལ་བྱས་པ་ལས་ད་ཅིག་བོད་མིའི་སྒྲིག་འཛུགས་དང་ཁོ་ཚོ་འབྲེལ་བ་བྱེད་ཀྱི་མེད་ཟེར་དེ་འདྲ་གི་ཅིག་བརྡ་ལན་ཅིག་སྤྲད་འདུག་ད་བརྡ་ལན་དེ་ལ་ང་ཚོ་བོད་པ་ཚོ་ནས་ཅིག་གོ་བ་ག་འདྲ་ལེན་དགོས་རེད། འདི་གསར་པ་གང་ཡང་མ་རེད། ད་བོད་མིའི་དབུ་ཁྲིད་དང་རྒྱ་ནག་གཞུང་གི་དབུ་ཁྲིད་བར་གྱི་འབྲེལ་བ་དེ་འདས་པའི་ལོ་ག་ཚོད་བྱུང་བ་ཡིན་ན་དེའི་ནང་ལ་ཁོང་ཚོའི་ལངས་ཕྱོགས་ད་ག་རང་རེད། བཤད་ཡག་གི་ལངས་ཕྱོགས་དེ་ཡིན་པ་ཡིན་ན་དངོས་སུ་ལག་ལེན་བསྟར་ཡག་ལ་ལངས་ཕྱོགས་འདི་ཡི་འོག་ལ་དཔེར་ན་ད་ང་2002 ནས་2010 ལོའི་བར་གྱི་འབྲེལ་མོལ་འདིའི་ནང་མཉམ་ཞུགས་བྱེད་མྱོང་མཁན་གང་ཟག་ཅིག་གི་ངོས་ནས་བྱེད་དུས་ལག་ལེན་བསྟར་ཡག་ལ་ཁོང་ཚོ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་ཚོ་ལ་བརྩི་དགོས་ཡག་ཅིག་ཆགས་བསྡད་པ་བརྩི་གི་ཡོད་རེད། དེ་སྔ་ཡིན་པ་ཡིན་ན་དེའི་སྐབས་ཀྱི་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་ལ་ཁོང་ཚོས་ལྗགས་ལན་ཕུལ་ཡག་ལ་སོགས་པ་དེ་འདྲས་ང་ཚོས་དེ་ཡོད་རེད། ད་ཡིན་ན་ཕྱི་བསྒྲགས་དེ་ལ་ད་ཁོང་ཚོས་འདི་འདྲ་ཅིག་མ་བཤད་རང་བཤད་རེད། མ་བཤད་པ་ཡིན་པ་ཡིན་ན་གང་ལྟར་བོད་མིའི་སྒྲིག་འཛུགས་ལ་ངོས་ལེན་བྱས་པ་སོགས་རུ་ཆགས་པ་ཡིན་ན་ཁོང་ཚོའི་གནས་སྟངས་དེ་ལ་ཞེ་དྲག་གི་དེ་ཡང་ཁག་ཁག་ཅིག་ཆགས་འགྲོ་གི་ཡོད་རེད་བ། ལགས་སེ། ད་དེ་རིང་གི་བརྗོད་གཞི་དངོས་སུ་འགོ་བཙུགས་ཀྱི་ཡིན། ཨ་ནི་ཚུལ་ཁྲིམས་ལགས། ད་བདུན་ཕྲག་གོང་མ་ལ་ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་རྒྱ་ནག་ལ་ཉིན་གྲངས་གསུམ་གྱི་འཚམས་འདྲི་ཕེབས་ཡོད་རེད། ཨ་ནི་ད་ཁོའི་བརྗོད་གཞི་མང་པོ་ཅིག་ལ་གླེང་སློང་བྱུང་སོང་། ད་ཁོ་རང་གིས་ད་ལན་རྒྱ་ནག་ལ་བརྡ་ལན་གཙོ་བོ་དེ་ག་རེ་སྤྲད་ས་ཕེབས་རེད་དེ་ལ། ལགས་སོ། ད་སྤྱིར་བཏང་ད་ལྟ་འཛམ་གླིང་ཁྱོན་ཡོངས་ལ་ཡ་དཀའ་རྙོག་རེད། ཨ་ནི་དམག་འཐབ་ཆེན་པོ་གཉིས་འགྲོ་བསྡད་པའི་གནས་སྟངས་འདི་འདྲ་ཅིག་ཆགས་བསྡད་ཡོད་རེད་བ། དེའི་གནས་སྟངས་འདི་ང་ཚོས་བསམ་བློ་རྨང་གཞི་འདྲ་བོ་ཞིག་ལ་བཏང་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ནས་ད་ཟླ་བ་11པའི་ནང་ལོགས་ལ་ཡ་ཨ་ནི་བའི་ཌེན་དང་ཞི་ཐུག་ཡོད་རེད། ཞི་ཐུག་ཚར་བའི་རྗེས་ལ་ཡ་ད་གྲོས་མོལ་གྱི་འཆར་སྣང་ལ་གནས་མི་འདུག་རྒྱ་བོད་ལབ་བསྡད་ཤག་ཨ་རྒྱ་གཉིས་ཀྱི་བར་དུ་གི་འབྲེལ་བ་གི་འཆར་སྣང་ལབ་བྱས་དེ་ག་གང་ལྟར་ཡར་རྒྱས་བཏང་ཡ་གི་ལམ་ཁ་སྒང་ལ་ཡ་མུ་མཐུད་བྱས་ཅིག་ལས་ཀ་བྱེད་ཡ་གི་འགོ་བརྩམས་པའི་བཟོ་འདྲ་བྱས་བྱས་གང་ལྟར་ད་དེ་འདྲས་འདུག་བྱས་བྱས་དེ་ཟླ་བ་4པའི་ ཚེས་པ་2་ནང་ལོགས་ལ་ཡ་བའི་ཌེན་དང་ཞི་ཁ་པར་བརྒྱབ་ཚར་བའི་རྗེས་ལ་ཡ་ཨ་ནི་ནོར་སྲིད་ཀྱི་དྲུང་ཆེ་ཕར་འདུག་བྱས་འགྲོ་ཡོད་རེད། ཨ་ནི་འདི་ནས་ད་ལྟ་ཁ་སང་ཚེས་པ་24་25་26་སྐབས་ལ་ཡ་ཨ་ནི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་མཆོག་འདུག་བྱས་རྒྱ་ནག་ལ་ཡ་ཕྱིན་བྱས་ད་འབྲེལ་ལམ་ཅིག་ཡར་རྒྱས་བཏང་ཡ་ད་དེ་འདྲའི་ནང་དོན་མང་པོ་ཞིག་འགྲེལ་བཤད་བརྒྱབ་ཡོད་རེད། ད་ལན་འདིའི་ནང་ལ་ཡ་ཕ་གིར་ཕྱིན་པའི་སྐབས་ཡ་ནང་དོན་གཙོ་བོ་འགྲེལ་བཤད་བརྒྱབ་ཡ་དེ་མང་པོ་ཞིག་གིས་བལྟས་བསྡད་ཡ་དང་མང་པོ་ཞིག་གིས་དོ་སྣང་ཆེ་ཤོས་བྱས་བསྡད་ཡ་ཨ་ནི་ཨན་ཐོ་ནི་བྷི་ལིན་ཁེན་ཁོ་རང་གིས་གསར་འགོད་གསལ་བསྒྲགས་ནང་ལ་ཡ་གཏམ་བཤད་གནང་བཞག་རྒྱུ་དེའི་གི་བརྗོད་བྱ་དོན་དག་གཙོ་བོ་གཅིག་དེ་ག་རེ་རེད་འདུག་ཟེར་ན་ད་དེ་རེད་ཤག་ད་ཨ་རྒྱ་གཉིས་ཀྱི་འབྲེལ་ལམ་ད་ཡག་པོ་ཉར་དགོས་ཡོད་པ་ཡིན་པ་ཡིན་ན། ཨ་ནི་ཨུ་རུ་སུ་དེ་ཡིན་གཅིག་མིན་གཅིག་རྒྱབ་སྐྱོར་བྱེད་ཡ་ཡིན་པ་ཡིན་ནའི་རེད། དངོས་ཤུགས་བརྒྱུད་གསུམ་ནས་རྒྱབ་སྐྱོར་བྱེད་ཡ་ད་དེའི་འབྲེལ་ལམ་དེ་མཚམས་འཇོག་བྱེད་དགོས་རེད་ཟེར། དེ་མ་བྱས་པ་ཡིན་པ་ཡིན་ན་ཨ་ནི་ཨ་མི་རི་ཀའི་ཕྱོགས་ནས་ཡིན་པ་ཡིན་ནའི་ལས་ཨ་ནི་སྲིད་ཇུས་ལབ་ནའི་མི་འདུག་ལས་དོན་ཟེར་ནའི་མི་འདུག་དེ་མང་པོ་ཞིག་ལག་བསྟར་བྱེད་ཡ་འགོ་འཛུགས་ཡིན་ཟེར་ཤོར་བ། འོ་ད་དེ་ལབ་ཡོང་དུས་ཙམ་པ་ད་དེ་ཕལ་ཆེར་གཙོ་བོ་དེ་ཆགས་རེད་བསམ་གྱི་འདུག། ལགས་སེ། བུ་ཆུང་ཚེ་རིང་ལགས། ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ངོས་ནས་ད་ཨ་རིའི་ཕྱི་སྲིད་ལྷན་ཁང་ད་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་མཆོག་རྒྱ་ནག་ཕེབས་དུས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་གནས་སྟངས་རེད། ཨ་ནི་བོད་སྐོར་ལ་བོད་དོན་སྐོར་ལ་གླེང་སློང་གནང་རོགས་ཟེར་དེ་འདྲ་ཞུ་སྐུལ་གནང་ཡོད་ས་རེད། ཁྱེད་རང་ཚོས་ཅིག་ཞུ་སྐུལ་ག་རེ་ག་རེ་གནང་ཡོད། ང་ཚོའི་ལས་ཁུངས་ཀྱི་ངོས་ཕྱོགས་ནས་ཁོང་རྒྱ་ནག་མ་ཕེབས་གོང་ལ་ཅིག་གནས་ཚུལ་གནད་དོན་གསུམ་ཐོག་ལ་ཅིག་སྐུལ་སློང་དགོས་ཀྱི་འདུག་ཅེས་ཞུས་ཡོད་རེད། གཙོ་བོ་དེ་བོད་ཀྱི་འབྲེལ་མོལ་དེ་གནས་སྟངས་དེ་ལ་ཅིག་ཨ་མི་རི་ཀ་གཞུང་གི་ལངས་ཕྱོགས་དེ་འབྲེལ་མོལ་ལ་རྒྱབ་སྐྱོར་བྱེད་ཡ་ལངས་ཕྱོགས་ཆགས་འདུག་འདི་མུ་མཐུད་བྱས་ཕ་གིར་ད་རེས་ཞུས་བྱས་གང་ལྟར་འབྲེལ་མོལ་དེ་ཡང་དག་བསྐྱར་གསོ་བྱེད་དགོས་ཡ་དེ་ལ་ཨ་མི་རི་ཀ་གིས་རྒྱ་ནག་གཞུང་ལ་ཅིག་སྐུལ་མ་གནང་དགོས་ཀྱི་འདུག་ཟེར་གཅིག་ཆགས་ཐལ། གཉིས་པ་འདི་ལ་ད་བོད་ནང་གི་གནས་ཚུལ་སྤྱི་ཡོངས་ཀྱི་གནས་ཚུལ་འདི་རེད། ལྷག་པར་དུ་སྐུ་ཞབས་བྷི་ལིན་ཁེན་ཕ་གིར་པེ་ཅིང་ལ་ཕེབས་པའི་སྐབས་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་འཁྲུངས་སྐར་ཆགས་བསྡད་པ་རེད། འཁྲུངས་སྐར་གྱི་ཉིན་ཡིན་པ་ཡིན་དུས་པཎ་ཆེན་རིན་པོ་ཆེ་གི་གནས་ཚུལ་དེ་ཐོག་ལ་ཨ་མི་རི་ཀ་གཞུང་ངོས་ཕྱོགས་ནས་རྒྱ་ནག་གཞུང་ལ་གླེང་དགོས་ཀྱི་འདུག་དེ་པཎ་ཆེན་རིན་པོ་ཆེ་གནས་ཚུལ་དང་འབྲེལ་བའི་ད་ག་རེ་ཆགས་བསྡད་ཡོད་ཞུས་པ་ཡིན་ན། སྐུའི་ཡང་སྲིད་གནད་དོན་ཐོག་ལ་རྒྱ་ནག་གཞུང་གིས་ཅིག་ཆབ་སྲིད་ཀྱི་དགོས་མཁོ་ཐོག་ལ་ཁོང་ཚོས་བེད་སྤྱོད་ལོག་པ་བྱེད་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་དུས་དེ་ཚོའི་ཐོག་ལ་ཨ་མི་རི་ཀའི་གཞུང་གི་ལངས་ཕྱོགས་བརྟན་པོ་ཞེ་དྲག་ཡོད་རེད། རྒྱལ་བ་རིན་པོ་ཆེ་ད་ལྟའི་སྐུ་ཕྲེང་14་པ་དང་ཅིག་བོད་མིའི་བོད་བརྒྱུད་ནང་བསྟན་ཆོས་བརྒྱུད་ཀྱི་རྗེས་འཇུག་པ་ཚོས་མ་གཏོགས་སྐུ་དབང་འདི་མ་གཏོགས་མེད་པ་དང་རྒྱ་ནག་གཞུང་སྐུ་དབང་མེད་པ་དེ་གསལ་པོ་ཞེ་པོ་གསལ་ཡོད། འདི་བསྐྱར་བཤད་བྱེད་དགོས་ཀྱི་འདུག་ཞུ་རོགས་ཞུ། ལགས་སེ། ད་ཞུ་སྐུལ་ཞུ་བ་དེ་ཚོ་ཁོ་ཕ་གིར་རྒྱ་ནག་ལ་འགྲོ་དུས་གླེང་སློང་བྱུང་ཡོད་ན་ག་འདྲ་ཡིན། ད་ད་ལྟ་ང་ཚོ་བཀའ་མོལ་གནང་བསྡད་པའི་སྐབས་སྐུ་ཞབས་བྷི་ལིན་ཀེན་གྱིས་ང་ཚོའི་ཕྱོགས་ལ་ཚུར་ད་ཁོང་རྣམ་པ་ཚོས་ཀྱི་ཕ་གིར་རྒྱ་ནག་ཕེབས་བཀའ་མོལ་གནང་བའི་ཞིབ་ཚགས་པའི་གནས་ཚུལ་ག་རེ་གསུངས་ཡོད་མེད་དེ་བྱུང་ཡོད་པ་ཡིན་པ་ཡིན་ན་ཁོང་གིས་ཕ་གིར་པེ་ཅིན་ལ་གསར་འགོད་ལྷན་ཚོགས་སྐབས་ལ་བོད་ཀྱི་གནས་ཚུལ་བླངས་པ་ཡིན་ཅིག་གསུངས་གནང་འདུག་བ། ལགས་སེ། ད་ཚུལ་ཁྲིམས་ལགས། ད་ད་ལན་བྷི་ལིན་ཁེན་རྒྱ་ནག་ཕེབས་པ་དེ་ལ་ད་གྲུབ་འབྲས་སོན་ཐུབ་ཡོད་མེད་ལ་ད་སྤྱི་ཚོགས་དྲ་ལམ་ཁག་ནས་ད་དབྱེ་ཞིབ་འདྲ་མི་འདྲ་བྱེད་དགོས། ཁ་ཤས་ཀྱིས་ནི་རྦད་དེ་གྲུབ་འབྲས་སོན་ཐུབ་ཡོད་མ་རེད། ཁ་ཤས་ཀྱིས་ནི་ད་གྲུབ་འབྲས་གང་ལ་གང་འཚམ་སོན་ཐུབ་ཡོད་རེད་ཟེར། ད་ཁྱེད་ཀྱིས་དེ་སྐོར་ལ་གཟིགས་ཚུལ་ག་འདྲ་ཡོད་ན། དབྱེ་ཞིབ་པ་ཚོས་ག་རེ་གསུང་གི་འདུག། རེད། ད་ཚེས་པ་24་25་26་རིང་ག་ལ་ཡ་ཨན་ཐོ་ནི་བྷི་ལིན་ཁེན་རྒྱ་ནག་ནང་ལོགས་ལ་ཡ་ཧྲང་ཧའེ་ལ་ཕྱིན་ཡོད་རེད། པེ་ཅིང་ལ་ཕྱིན་ཡོད་རེད། དེའི་ནང་ནས་མཇལ་འཕྲད་གལ་ཆེ་ཤོས་དེ་ག་དེ་ཨ་ནི་ཨ་རི་གི་ད་ལྟ་ཚོང་ལས་ཚོགས་པ་ལབ་དགོས་ར། དེ་ལ་ཡ་ཅིག་བྱུང་བའི་མཇལ་འཕྲད་བྱུང་བ་དེ་ཅིག་བྱུང་ཡོད་རེད། དེ་ནས་ད་ཞི་ཅིན་ཕིང་ལ་མཇལ་འཕྲད་བྱས་པ་དེ་རེད། འདི་ནས་ཝང་དབྱི་དང་ད་ཕྱི་སྲིད་བློན་ཆེན་དེ་གས་ད་བློན་ཆེན་ལབ་ནས་མི་འདུག་ལས་བྱེད་པ་ད་དཔོན་རིགས་ཁག་དེ་གས་མཇལ་འཕྲད་བྱས་པ་དེ་འདི་ཆགས་འདི་གལ་ཆེན་པོ་ཆགས་ཡོད་རེད། དེ་ནས་ད་ལྟ་འདི་ཁ་སང་ང་ཚོ་སྤྱི་བདེ་ཉེན་རྟོག་གི་ཝང་ཞའོ་ཧུང་དང་དེའི་གི་ལས་བྱེད་པ་དེ་གའི་སྐོར་དེ་གའི་ཐུག་དེ་ཡང་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་དེ་འདྲས་བྱས་ཡོང་དུས་ཙམ་པ་ད་ད་ལྟ་རྒྱ་ནག་གིས་བཏོན་བཞག་རྒྱུ་དེའི་ནང་ལ་ཡ་དོན་ཚན་ལྔ་ཞིག་བཤད་ཡོང་གི་འདུག་ཁོང་ཚོས་ཨ་རྒྱ་གཉིས་ཀྱི་བར་དུ་ལ་ཡ་ད་ལན་གྱི་དེའི་ནང་ལ་ཡ་ད་གྲོས་མཐུན་བྱུང་བའི་དོན་ཚན་ལྔ་ཞིག་འགྲེལ་བཤད་བརྒྱབ་བསྡད་འདུག་ད་དོན་ཚན་ལྔ་དེའི་ནང་ལ་ཡ་བའི་ཌེན་དང་ཞི་གི་འཆར་སྣང་གི་དེའི་སྒང་ལ་ཡ་ལས་ཀ་མུ་མཐུད་བྱེད་ཡ་ཡིན་པ། འདི་ནས་ཕྱི་འབྲེལ་དང་དཔལ་འབྱོར་གྱི་སྒང་གི་འབྲེལ་ལམ་དེ་ཡར་རྒྱས་བཏང་བྱས་ནི་ད་ལྟ་དུག་རྫས་ནག་པོ་གི་དཀའ་ངལ་ལ་སོགས་པ་དེ་འདྲའི་མང་པོ་ལ་ཡ་ཨ་ནི་ག་ལབ་དགོས་རེད། ད་དེའི་སྒང་ལ་ཡ་ལས་ཀ་བྱེད་ཡ་ཡིན་པ། འདི་ནས་མིས་བཟོས་རིག་ནུས་ཀྱི་ཚོགས་ཆེན་ཅིག་ཚོགས་བྱས་ཡང་འབྲེལ་ལམ་ཡར་རྒྱས་བཏང་ཡ་ཡིན་པ། དེ་ནས་ཡང་མི་མང་དང་རིག་གཞུང་གི་འབྲེལ་ལམ་བྱས་བྱས་ད་སློབ་ཕྲུག་ཕར་ཚུར་བཏང་ཡ་ད་དེ་འདྲའི་སྒང་ནས་འབྲེལ་ལམ་ཡར་རྒྱས་བཏང་ཡ་ཡིན་པ། བཞི་པ་དེ་བྱས། ལྔ་པ་དེ་ལ་ཡ་ད་རྒྱལ་སྤྱིའི་སྤྱི་ཚོགས་ནང་རྒྱལ་སྤྱིའི་གི་ནང་ལོགས་ལ་ཡ་ད་ལྟ་ང་ཚོའི་ས་མཚམས་དང་ཆབ་སྲིད་དང་དེ་འདྲའི་གི་དཀའ་རྙོག་མང་པོ་རྩོད་རྙོག་མང་པོ་ཡོད་པ་དེ་གའི་སྒང་ལ་ཡ་ད་མུ་མཐུད་བྱས་སྐད་ཆ་བཤད་ཡིན་ཟེར་ཡ་ཞིག་དེ་འདྲའི་དོན་ཚན་ལྔ་ཞིག་བྲིས་ཏེ་བཞག་ཡོད་རེད། ཡིན་ནའི་ལས་དེའི་ནང་ལ་ཡ་དེང་གི་ད་མི་མང་པོ་ཞིག་གིས་དོ་སྣང་བྱེད་བསྡད་ཡ་དེ་ད་ལྟ་ལབ་བསྡད་ཡ་དེ་ད་ཨུ་རུ་སུའི་སྒང་ལ་ཡ་ཨ་ནི་ དངོས་ཤུགས་བརྒྱུད་གསུམ་ནས་རྒྱབ་སྐྱོར་བྱེད་ཡ་དེ་མཚམས་འཇོག་བྱེད་དགོས་འདུག་དེ་མིན་པ་ཡིན་ན་ཨ་རིའི་ངོས་ཕྱོགས་ནས་ད་བྱེད་དགོས་ཡ་ག་རེ་ཡིན་པ་ཡིན་ནའི་ལས་བྱེད་སྲིད་ཀྱི་རེད། ད་དཔལ་འབྱོར་གྱི་ཕྱོགས་ནས་རྒྱ་ནག་ལ་ཡ་ག་རེ་ལབ་དགོས་རེད། ཤུགས་སྣོན་སྤྲད་ཡ་ཡིན་པ་ཡིན་ནའི་རེད། དེ་འདྲའི་གི་ལག་ཆ་མང་པོ་ཞིག་ལྡན་བསྡད་ཡོད་རེད། དེ་གས་བེད་སྤྱོད་བྱེད་ཡ་ད་དམིགས་སུ་བཀར་བྱས་འདི་བྱེད་ཀྱི་ཡིན་ཟེར་ལབ་ཡོད་མ་རེད། དེ་བྱེད་སྲིད་པ་རེད་ཟེར་ཡ་དེ་འདྲས་ཅིག་བྱས་ཡོད་རེད། དེ་འདྲས་ཡིན་དུས་ཙམ་པ་ད་དོན་ཚན་ལྔ་དེའི་སྒང་ལ་ཡ་སྔོན་ནས་ཁོ་ཚོ་དེའི་སྒང་ལ་ཡ་ད་ཁ་འཆམ་ལ་ནས་གྲོས་མཐུན་བྱུང་བཞག་པ་དེ་འདྲས་ཅིག་བརྩིས་བསྡད་ཡོད་རེད། ད་སྤྱི་ཡོངས་ཀྱི་ཆ་ནས་ད་ལན་གྱི་འདིའི་ནང་ནས་གང་ལྟར་གྲུབ་འབྲས་ཀྱི་ཚད་གཞི་ལ་བལྟས་པ་ཡིན་པ་ཡིན་ན་ཚད་གཞི་འདྲ་མི་འདྲ་ལ་བཞག་ཐུབ་རེད་པ། ཡིན་ནའི་ཁ་གསལ་པོ་བཟོས་བཞག་པ་དེ་ཕལ་ཆེར་ངས་དེ་གྲུབ་འབྲས་ཅིག་ལ་བརྩིས་ན་འགྲིག་གི་མེད་འགྲོ་བསམ་གྱི་འདུག་བྱས་ཙང་ཨ་རྒྱ་གཉིས་ཀྱི་འགྲོ་བའི་མ་འོངས་པའི་འབྲེལ་ལམ་ག་འདྲས་ཅིག་གི་འགྲོ་ཕྱོགས་དེ་ག་འདྲས་ཡིན་མིན་ད་ཁ་གསལ་པོ་བཟོས་བཞག་བྱས། རྒྱ་མིས་ག་འདྲས་རྒྱ་ནག་གི་ཕྱོགས་ནས་ད་མ་འོངས་པ་ལམ་ཁ་ག་འདྲས་ཅིག་གི་འགྲོ་མ་འགྲོ་དེ་ལ་ཡ་གཞི་བཞག་པ་དེ་ཁ་གསལ་པོ་བཟོས་བཞག་པ་དེ་ཕལ་ཆེར་ད་གྲུབ་འབྲས་ཅིག་ལ་བརྩིས་བཞག་ན་འགྲིག་གི་ཡོད་ཀྱི་རེད་བསམ་གྱི་འདུག་ལགས་སེ། ད་ཨ་རིའི་ཕྱི་སྲིད་ལྷན་ཁང་གི་ད་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་དང་ཝང་དབྱི་ཆུ་ཚོད་5་ལྷག་ཙམ་གྱི་རིང་ལ་ད་ཁོ་རང་ཚོ་གྲོས་མོལ་བྱུང་རེད། ནང་ཁུལ་གྲོས་མོལ་ག་རེ་བྱུང་ཡ་དེ་ང་ཚོ་ཧ་གོ་གི་མ་རེད། དེ་ཡིན་ནའི་ད་བྷི་ལིན་ཁེན་གྱིས་རྒྱ་ནག་གི་དཔོན་རིགས་དེ་དང་ཐུག་འཕྲད་བྱས་ཚར་བའི་རྗེས་ལ་གསར་འགོད་གསལ་བསྒྲགས་ཅིག་སྤེལ་ཡོད་རེད། ཨ་ནི་BBC་གསར་ཁང་གི་བཅར་འདྲི་དང་ལེན་གནང་ཡོད་རེད། དེ་ཡིན་དུས་དེ་སྐབས་སུ་ལ་ད་ཁོ་རང་གིས་ད་ལྟ་ཚུལ་ཁྲིམས་ལགས་གསུངས་པ་ནང་བཞིན་ཨུ་རུ་སུ་ལ་རྒྱ་ནག་གིས་རྒྱབ་སྐྱོར་བྱས། དམག་དོན་གྱི་རྒྱབ་སྐྱོར་བྱས་ཏེ་མཚམས་འཇོག་བྱེད་དགོས་ཟེར་གནད་དོན་དེ་དཔེ་གལ་ཆེན་པོ་ཅིག་ཁོ་རང་གིས་གསུངས་གནང་གི་འདུག་དེ་ཡིན་དུས་བུ་ཆུང་ལགས་ཀྱིས་ད་ལྟ་ཨ་རི་གི་ངོས་ནས་ད་རྒྱ་ནག་ལ་ཨུ་རུ་སུ་ལ་རྒྱབ་སྐྱོར་མ་བྱས་ཏེ་མཚམས་འཇོག་བྱེད་དགོས་ཡ་གི་དེ་གལ་གནད་དེ་ཅིག་གནད་འགག་འདྲ་པོ་ཅིག་ཁོ་ཚོས་ག་རེ་གཟིགས་ཀྱི་ཡོད་ན་དེ། གནད་འགག་ནང་ནས་ཕྱོགས་གཅིག་ནས་ད་ལྟ་ད་ཡོད་ད་ཨུ་ཀྲེན་ལ་ཨུ་རུ་སུ་དམག་བརྒྱབ་པའི་འདི་ལ་མཚམས་འཇོག་ཡོང་ཐུབ་ཡག་གི་དོན་དག་ལ་ཁ་ཚ་དགོས་གཏུགས་ཀྱི་ཨུ་རུ་སུ་གི་ནུས་པ་འདི་ལ་ཅིག་ཉམས་དགོས་ཡ་དེ་ཆགས་བསྡད་པ། འདི་མ་བྱུང་བ་ཡིན་ན་ད་ལྟའི་དམག་དེ་འཇམ་ཐུབ་མ་རེད་བ། དེའི་རྐྱེན་པས་རྒྱལ་སྤྱིའི་ནང་ནས་ཀྱི་དེ་འདྲ་ཨུ་རུ་སུ་ལ་དེ་རྒྱབ་སྐྱོར་བྱེད་མཁན་ཚང་མ་ལ་ཁོ་ཚོས་ཀྱི་སྔོན་བརྡ་བཏང་པ་མ་ཟད། གལ་ཏེ་ཁོ་ཚོས་རྒྱབ་སྐྱོར་བྱས་པ་ཡིན་ན་དེ་ལ་དཔག་པའི་ཅིག་ལས་འགུལ་སྤེལ་གྱི་ཡིན་ཟེར་ཡ་ལ་སོགས་པ་འདི་ཆགས་བསྡད་པ། ད་གཉིས་པ་འདི་ལ། དམངས་གཙོའི་རྒྱལ་ཁབ་དང་ད་གཅིག་སྡུད་རིང་ལུགས་རྒྱལ་ཁབ་ཟེར་ནས་རིགས་འདུག་དེའི་དབར་གྱི་རྩོད་ལེན་བཟོ་འདྲ་ཅིག་ནང་ལ་ད་ལྟ་ཚུད་བསྡད་པ་ཅིག་ཆགས་བསྡད་པ། གལ་ཏེ་གཉིས་དེ་ཨུ་རུ་སུ་གིས་ཡུ་ཀེ་རེན་ལ་ཅིག་དམག་འདི་སྟོབས་ཤུགས་ཀྱིས་ཡུ་ཀེ་རེན་ཉམས་བཅུག་བྱས་བྱས་པ་ཡིན་ན་ཡུ་ཀེ་རེན་ད་ལྟ་དམངས་གཙོའི་རྒྱལ་ཁབ་ཅིག་ཆགས་འདུག་ད་རིང་མིན་ད་ཡུ་རོབ་སྤྱི་མཐུན་གྱི་རྒྱལ་ཁབ་འོག་ལ་ཚུར་ཚུད་ཡག་གི་ལས་འགུལ་ལམ་ལ་འགྲོ་བསྡད་པ་དེ་ཚོའི་ཐོག་ལ་རྒྱལ་སྤྱིའི་ནང་ལོགས་ལ་དམངས་གཙོ་ལ་ཅིག་ནུས་པ་ལ་རྒྱལ་ཁ་ཐོབ་དགོས་རེད། ཡང་གཅིག་སྡུད་རིང་ལུགས་ལ་རྒྱལ་ཁ་ཐོབ་དགོས་རེད། དེ་ཚོའི་ཐོག་ནས་ད་ལྟ་བའི་ཐོག་ནས་བཤད་པ་ཡིན་ན་འདིའི་རྐྱེན་གྱིས་ཆགས་བསྡད་པ་རེད། ལགས་སེ། ད་ན་ནིང་ལོ་ལ་བའི་ཌེན་དང་ཞི་ཅིན་ཕིང་ཁོ་རང་གཉིས་ད་ཁ་ལི་ཧྥོར་ནི་ཡ་ལ་མཇལ་འཕྲད་བྱུང་ཚར་བའི་རྗེས་ལ་ནི་ཨ་རི་གི་མཐོ་རིམ་དཔོན་པོ་མང་པོ་ཅིག་རྒྱ་ནག་ལ་ཕེབས་ཡོད་ར། ད་ཟླ་བ་གོང་མ་འདྲ་ཅིག་ནང་ཨ་རི་གི་ནོར་སྲིད་དྲུང་ཆེ་ལྕམ་ཡེ་ལེན་ཕེབས་ཡོད་རེད། ཨ་ནི་ཕེབས་ནས་ཚར་ལོག་ཕེབས་མ་ཐག་ཨ་ནི་ཡང་ད་ལྟ་ཨན་ཐོ་ནི་བྷི་ལིན་ཁེན་མཆོག་ཁོ་རང་ད་རྒྱ་ནག་ལ་ཕེབས་པ་དེ་ད་འདས་པའི་ཟླ་བ་10་ནང་ལོགས་ཐེངས་མ་གཉིས་ཆགས་ཡོད་ས་རེད། དེ་དུས་ད་ལན་གྱི་ཅིག་བྷི་ལིན་ཁེན་མཆོག་རྒྱ་ནག་ཕེབས་པའི་གི་དུས་ཚོད་དེ་དེ་འདྲ་ཅིག་ལ་ཅིག་བདམས་ནས་ཁོ་ཕེབས་དགོས་ཡ་གི་གནད་འགག་འདྲ་ཅིག་ཁྱེད་རང་ག་རེ་གཟིགས་ཡོད་ན། དུས་ཚོད་ད་དམིགས་བསལ་དེ་འདྲ་ཞིག་བདམས་དགོས་ཡ་རྒྱུ་མཚན་ག་རེ་རེད། ད་ང་དམིགས་བསལ་གྱི་འདུག་ཞེས་ཞུ་ཡ་མི་འདུག་དེ་ཡིན་ནའི་ལ་བརྒྱུད་རིམ་ལ་ཡ་འདུག་ཞེས་བལྟས་ཡོང་པ་ཡིན་པ་ཡིན་ན་ད་ད་ལྟ་མང་པོ་ཞིག་གིས་ད་ད་ལྟ་དཔྱད་གླེང་བྱེད་མཁན་མང་པོ་ཞིག་གིས་ལབ་ཡིན་པ་ཡིན་ན་ད་ལྟ་ཨ་མི་རི་ཀའི་ནང་ལ་ཡིན་པ་ཡིན་ན་ནི་འོས་བསྡུ་གི་དུས་ཚོད་དང་དེ་འདྲ་སླེབས་ཡོད་པའི་སྐབས་ལ་ཡ་ཡིན་དུས་ཙམ་པ་ད་ད་ལྟའི་གི་གནས་སྟངས་འདིའི་སྒང་ནས་འོས་བསྡུ་དང་དེ་འདྲའི་སྒང་ལ་ཡ་འབྲེལ་བ་མང་པོ་བཏགས་ཡོང་ནས་དེ་འདྲ་ཡོང་གི་འདུག་འདི་ཕལ་ཆེར་འགྲེལ་བཤད་རྒྱབ་སྟངས་གཅིག་གི་སྒང་ནས་དེ་འདྲ་བརྒྱབ་ན་འགྲིག་གི་རེད་བསམ་གྱི་འདུག་ཨ་ནི་ཡང་ག་རེ་ལབ་དགོས་རེད་ད། གཙོ་བོ་དེ་ད་རྒྱ་ནག་དང་ཨ་མི་རི་ཀའི་བར་དུ་གི་འབྲེལ་ལམ་དེ་ད་ལྟ་བར་དུ་འདུག་བྱས། ལོ་རྒྱུས་ནང་ལ་ཡ་ཕར་འདུག་བྱས་བལྟས་བསྡད་པ་ད་ད་ཐབས་སྡུག་ཤོས་དེ་བྱུང་བྱས་ཨ་ནི་ཡང་འབྲེལ་ལམ་མཐུད་པའི་བཟོ་འདྲ་ཆགས་བསྡད་ཡོད་རེད་པ། འབྲེལ་ལམ་མཐུད་པའི་བར་དུ་དེ་ལ་ཡ་ད་ཁ་གསལ་པོ་ཞིག་མེད་པ་ཞིག་ཡར་རྒྱས་འགྲོ་གི་རེད་སྡུག་འགྲོ་གི་རེད་ཟེར་ཞོར་བ་དེ་དེའི་བར་དུ་ལ་ཡ་འདུག་བྱས་ལྷག་བསྡད་བྱས་གསལ་པོ་མེད་པའི་གནས་སྟངས་དེ་འདྲ་བྱུང་དུས་ཙམ་པ་ད་ཕྱོགས་གཉིས་ཀ་སྒང་ནས་ཡང་དེའི་སྒང་ལ་ཡ་སྐད་ཆ་འདྲ་མི་འདྲ་ཏན་ཏན་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་འཇམ་པོའི་སྒང་ནས་སྐད་ཆ་བཤད་ཡ་གི་ད་ལྟ་ཕྱི་འབྲེལ་གྱི་སྒང་ནས་འཇམ་པོའི་སྒང་ནས་སྐད་ཆ་བཤད་ཡ་ཞིག་ཡོད་རེད། དེ་ཡང་ལག་བསྟར་བྱེད་ཡོང་པའི་སྐབས་ལ་ཡ་སྲིད་ཇུས་ལག་བསྟར་བྱེད་ཡོང་པའི་སྐབས་ལ་ཡ་དེ་བ་ལ་ཡ་དཔྱ་ཁྲལ་སྣོན་པ་བརྒྱབ་ཡ་ལ་སོགས་པའི་ད་ལས་དོན་མང་པོ་ཞིག་གྲུབ་བསྡད་ཡོད་རེད་པ། དེ་འདྲ་ཡིན་དུས་ཙམ་པ་ད་ད་ལྟའི་ད་ལན་དེ་འགྲོ་དགོས་ཡ་དེ་འོས་བསྡུ་ཕར་བཞག་པའི་སྒང་ལ་ཡ་ད་ཨ་རྒྱ་གཉིས་ཀྱི་འབྲེལ་ལམ་དེ་ག་འདྲ་ཅིག་ལ་འགྲོ་ཕྱོགས་དེ་གལ་ཆེན་པོ་ཅིག་ལ་བརྩིས་བྱས་ཏན་ཏན་ཕེབས་པ་རེད་བསམ་གྱི་འདུག་འདིའི་ཐོག་ལ་ངས་ད་ལྟ་ཅིག་ཞུས་ན་ང་རང་ཚོད་དཔག་བྱས་པ་ན་ཕལ་ཆེར་འདི་ད་ལྟ་ཨི་ཟི་རེལ་དང་པེ་ལེ་སི་ཐན་གྱི་ད་ལྟ་ཨི་ཟི་རེལ་གྷ་ཟ་ལ་དམག་བརྒྱབ་པ་དང་འདིའི་གནད་དོན་ཐོག་ལ་ཅིག་རྒྱལ་སྤྱིའི་ནང་གནས་ཚུལ་ཚབས་ཆེར་ཆགས་ཀྱི་ཡོད་པ་དང་དེ་ཡང་འབྲེལ་བ་ཆགས་མེད་འགྲོ། གང་ཡིན་ཞུས་པ་ཡིན་ན་ཨ་མི་རི་ཀ་གིས་རྒྱལ་སྤྱིའི་སྤྱི་ཚོགས་ནང་ལ་ད་གནད་དོན་ཆེན་པོ་གཉིས་ཅིག་མཉམ་དུ་ཅིག་མུ་མཐུད་བྱས་ཅིག་དོ་སྣང་བྱེད་དགོས་ཡ་ཅིག་ལ་ ལས་འགུལ་སྤེལ་དགོས་ཡ་ཆགས་ཡ་ལ་ཁོ་འགོག་རྐྱེན་མང་པོ་ཆགས་ཏེ། དེ་ཡིན་དུས་རྒྱ་ནག་གཞུང་གིས་རྒྱལ་སྤྱིའི་ནང་ལོགས་ལ་ཨ་མི་རི་ཀ་ལྟ་བུ་ལ་ཕན་མ་ཐོགས་པའི་ནས་གནོད་སྐྱེལ་ཡ་གི་ནུས་པ་དེ་ཡོད་རེད། དེ་ཡིན་དུས་རྒྱ་ནག་གཞུང་གིས་དཔེར་ན་ད་ཨུ་རུ་སུ་ལ་ད་ལྟ་དངོས་སུ་མེད་པའི་ནས་ཤུགས་དང་བརྒྱུད་ནས་ཅིག་དམག་གི་ཡོ་བྱད་བཟོ་ཡ་ལ་ཅིག་རོགས་པ་བྱེད་ཡ་ལྟ་བུ་དེ་ཚོ་རེད། དེ་ཚོ་ཐོག་ནས་ད་བཀག་ཐུབ་ཡ་གི་ནུས་པ་དེ་རྒྱ་ནག་རང་ལ་ཡོད་དུས་དེའི་རྐྱེན་པས་ད་ལྟ་ཕེབས་ཡ་དེ་གཅིག་དེ་ཆགས་བསྡད་མེད་འགྲོ། དེའི་རྗེས་གང་ཡིན་ཞུ་བ་ལམ་སང་སའུ་ཏི་ཨེ་རི་ཡ་ཕེབས་བྱས་ཁོང་གིས་ད་ཨི་ཟི་རེལ་གནས་ཚུལ་འདི་ཐོག་ལ་ད་ལྟ་བཀའ་མོལ་གནང་བསྡད་པ་ཕལ་ཆེར་ཨི་ཟི་རེལ་གནས་ཚུལ་ཐོག་ལ་དོ་སྣང་བཀའ་མོལ་གནང་སྟེ་བཞུགས་འདུག་བ། ལགས་སེ། ད་དབྱེ་ཞིབ་པ་དེ་ཚོས་ག་རེ་གསུང་གི་འདུག་ཟེར་ན། ད་ཡང་ཐའེ་ཝན་ནང་ལོགས་ལ་ད་ཐའེ་ཝན་རང་བཙན་ལྟ་གྲུབ་འཛིན་མཁན་གྱི་ལའེ་ཆིང་ཏེ་ད་ཉི་མ་20་ཙམ་གྱི་རྗེས་ལ་ཡང་སྲིད་འཛིན་ཁོ་རང་སྲིད་འཛིན་གོ་གནས་བཞེས་ཡོད་ར། ད་དེ་ཡིན་དུས་རྒྱ་ནག་གིས་ད་ལྟ་ཉེ་ཆར་ཐའེ་ཝན་གྱི་གཡས་གཡོན་ལ་ད་དམག་གི་སྡིགས་སྐུལ་བྱས་ཏེ་ཤུགས་ཆེ་རུ་བཏང་། ཨ་ནི་མཐའ་མ་དེ་ལ་ད་ཅིག་དམག་འཁྲུག་ལངས་ཡ་དང་ད་ཅིག་ནས་དོན་དག་ཛ་དྲག་དེ་འདྲ་མ་ཡོང་ཡ་གི་ཆེད་དུ་དེ་གི་ཆེད་དུ་ཕེབས་རེད་དེ་འདྲ་གསུང་གིན་འདུག་ཨ་ནི་དེ་ཡིན་དུས་ད་ཨ་རི་གི་ཉེ་ཆར་ད་ཡུ་ཁུ་རེན་དང་ཨི་ཟི་རལ་དང་ཐའེ་ཝན་ལ་ད་རོགས་སྐྱོར་གྱི་ཨ་སྒོར་ཐེར་འབུམ་མང་པོ་དེ་དེ་འདྲ་གི་ཁྲིམས་འཆར་གཏན་འབེབས་བྱས་ཡོད་རེད། ཨ་ནི་ད་ཡང་ཨ་རིའི་ཕྱོགས་ནས་ཕྱོགས་གཅིག་ནས་ཁོ་ཚོ་ལ་འདི་རོགས་སྐྱོར་བྱེད་དགོས་རེད། ཡང་ཕྱོགས་གཅིག་ནས་རྒྱ་ནག་དང་བགྲོ་གླེང་བྱེད་དགོས་རེད། དེ་ཡིན་དུས་ཅིག་རྒྱ་ནག་ཕྱོགས་ནས་ཨ་རི་ལ་ད་ཨ་རི་གིས་རྒྱ་ནག་ལ་ད་ཨ་རི་གི་འདོད་དོན་འདྲ་པོ་ཅིག་ཁོ་རང་ཚོ་གི་བྷི་ལིན་ཁེན་བཏོན་པའི་རེ་འདུན་དེ་ཚོ་སྒྲུབ་ཐུབ་ཡ་ལ་ཨ་རི་ལ་ཅིག་ཐབས་ཤེས་འདྲ་པོ་ག་རེ་ཡོད་རེད། ད་དཔལ་འབྱོར་གྱི་ཉེས་ཆད་སྐབས་རེ་རྒྱ་ནག་ལ་དཔལ་འབྱོར་གྱི་ཉེས་ཆད་བཅད་དགོས་ར། ད་གཞན་པ་ཡང་ཅིག་ཐབས་ཤེས་འདྲ་པོ་ག་རེ་ཡོད་རེད། ད་ཐབས་ཤེས་རྒྱ་ཆེ་བའི་ཐོག་ལྟ་བ་ན་རྒྱ་ནག་གཞུང་གིས་ད་ལྟ་སྐུ་ཞབས་བྷི་ལིན་ཁེན་རྒྱ་ནག་ལ་ཕེབས་པའི་སྐབས་ལ་ཁོང་ཚོས་རྒྱ་ནག་གཞུང་གི་བསྒྲགས་གཏམ་གཅིག་ནང་ལ་ག་རེ་ཅིག་བཏོན་གནང་འདུག་ཟེར་ན། ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བ་དེ་མ་འོངས་པའི་འགྲོ་ཕྱོགས་ཁ་ཕྱོགས་དེ་ལ་ག་འདྲས་ཅིག་དགོས་ཡོད་མེད་ཟེར་དེ་ལ་སྟོབས་ཆེན་རྒྱལ་ཁབ་གཉིས་ཀྱི་འབྲེལ་བའི་དེའི་གནས་སྟངས་ཐོག་ལ་ཅིག་དགོས་ཡོད་མདོག་མདོག་ར་ཅིག་དེ་སྔ་ཡིན་ན་རྒྱ་ནག་གཞུང་གིས་དེ་ཤེས་དགོས། ད་ལྟའི་ཆ་ལ་རྒྱ་ནག་གཞུང་སྟོབས་ཆེན་རྒྱལ་ཁབ་ཅིག་ཡིན་པ་ཨ་མི་རི་ཀའི་ཁ་གཏད་ཡིན་པ་ཅིག་ལ་སྟོབས་ཆེན་རྒྱལ་ཁབ་ཀྱི་ཁ་གཏད་ངོ་བོ་དེ་ད་ལྟ་ངོས་ལེན་བྱས་ཡོད་མ་རེད། དེ་ཡིན་དུས་འདི་འདྲའི་རྒྱ་ནག་གཞུང་རྒྱལ་སྤྱིའི་སྤྱི་ཚོགས་ནང་གི་སྟོབས་ཆེན་རྒྱལ་ཁབ་ཅིག་ཡིན་པ་ཡིན་ན་དེ་ལ་དཔག་པའི་འགན་དབང་ཅིག་དགོས་ཀྱི་ཡོད་རེད་བ། ལས་འགན་ཅིག་འཁྱེར་དགོས་ཡོད་རེད། ལས་འགན་དེ་འཁྱེར་ཐུབ་ཡ་ལ་ད་ལྟ་དཔེར་ན་ཨ་མི་རི་ཀའི་གཞུང་གི་གནས་ཚུལ་མང་པོ་དེ་བླང་དགོས་པའི་རྒྱུ་མཚན་དེར་བསམ་གྱི་འདུག་རྒྱ་ནག་ལ་དཔེར་ན་རྒྱལ་སྤྱིའི་གི་ཡུ་ཀེ་རེན་དམག་ལྟ་བུ་ལ་ཡིན་པ་ཡིན་ན་དེ་རྒྱལ་སྤྱི་ད་ཁོང་ཚོ་ཕྱོགས་གཅིག་ནས་ཅིག་ཐབས་ལམ་ཡོང་ཐུབ་ཡ་ལ་རྒྱ་ནག་གི་ནུས་པ་བཏོན་དགོས་མདོག་མདོག་བཤད་ཀྱི་ཡོད་རེད། དེ་ཡིན་ནའི་དངོས་སུ་ཨུ་རུ་སུ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་དེ་གསལ་པོ་འདི་ཡིན་དུས། འདི་འདྲའི་ཐོག་ལ་ཅིག་ཐེར་འདོན་བྱས་བྱས་གང་ལྟར་གནས་ཚུལ་འདི་ཚོའི་ཐོག་ནས་རྒྱ་ནག་གཞུང་གིས་གལ་ཏེ་ཨ་མི་རི་ཀ་དང་འདྲ་མཉམ་དེ་མཉམ་འབྲེལ་བྱེད་དགོས་ཀྱི་ཡོད་ན་འགན་དེ་འཁྱེར་དགོས་རེད་ཟེར་ཡ་ཅིག་འདི་ནུས་པ་རེད། འདི་གི་ད་ཀུན་སྤྱོད་ཀྱི་ད་འགན་དབང་དེ་རྒྱ་ནག་ལ་ཡོད་རེད་བསམ་གྱི་འདུག་ངས་འདི་ག་སྣོན་པ་ཞིག་བརྒྱབ་ན་བསམ་སོང་། ད་ངས་ལྟ་སྟངས་སྒང་ལ་ཡ་ད་ཨ་རྒྱ་གཉིས་ཀྱི་འབྲེལ་བ་སྒང་ནས་གཙོ་བོ་གཅིག་ག་གེ་ཆགས་བསྡད་ཡོད་ལབ་ན་དཔལ་འབྱོར་སྒང་ནས་གནས་སྟངས་དེ་ཆགས་བསྡད་ཡོད་རེད། ཨ་རྒྱ་གཉིས་ཀྱི་དཔལ་འབྱོར་གྱི་གནས་སྟངས་སྒང་ལ་ཡ་དཀའ་ངལ་ཞིག་འཕྲད་ཡོད་པ་ཡིན་ན་ཨ་རྒྱ་གཉིས་གཅིག་པོ་མ་ཡིན་པ་འཛམ་གླིང་གི་རྒྱལ་ཁབ་མང་པོ་ཞིག་ལ་ཡ་དཀའ་ངལ་མང་རང་བཞིན་གྱིས་སླེབས་ཡོང་གི་ཡོད་རེད། ད་དེ་ད་ལྟའི་གནས་བབ་ཀྱི་ཆ་ནས་ད་དམག་འཐབ་ཆེན་པོ་གཉིས་འགྲོ་བསྡད་ཡོད་རེད། དེའི་སྒང་ལ་ཡ་ད་དཔལ་འབྱོར་དེ་ཚང་མའི་སྒང་ལ་བསམ་བློ་བཏང་དགོས་དུས་ཙམ་པ་རྒྱ་ནག་ལ་ཡ་འབྲེལ་བ་ཅིག་མ་བྱས་པ་ཡིན་པ་ཡིན་ན། ཡང་གནད་དོན་ད་ལྟ་དེང་གི་ཞུས་ནང་བཞིན་གྱི་ཐའེ་ཝན་གྱི་སྒང་ལ་ཡ་གནས་སྟངས་གསར་པ་དེ་འདྲ་ཞིག་ཐོན་ཡོད་པ་ཡིན་པ་ཡིན་ན། ཨ་ནི་ད་བར་དོ་སྣང་བྱེད་དགོས་ཡ་དེ་ཨབ་སུ་མ་འདུས་པའི་གནས་སྟངས་ཆགས་ཡ་གི་དེ་འདྲའི་ཉེན་ཁ་ཡོད་ཙང་། ད་ཐབས་ཇུས་ཀྱི་སྒང་ནས་འབྲེལ་བ་བྱེད་བསྡད་པ་དེ་འདྲ་ཞིག་རེད་བསམ་གྱི་འདུག་ད་རྒྱ་ནག་ལ་ཆ་བཞག་པ་ཡིན་ན་དཔལ་འབྱོར་གྱི་ཆེད་དུ་ཨ་མི་རི་ཀ་ལ་ཡ་ད་སྟག་ཤི་བ་ལ་ཕྱག་འཚལ་བྱས་འབྲེལ་བ་མ་བྱེད་རང་བྱེད་འདྲ་བོ་ཆགས་བསྡད་པའི་གནས་སྟངས་དེ་འདྲ་ཆགས་བསྡད་ཤག་བསམ་གྱི་འདུག་ད་ལྟའི་ཆ་ལ་ཡ། འདི་ཟེར་ད་བྷི་ལིན་ཁེན་མཆོག་ད་ལན་རྒྱ་ནག་ལ་ཕེབས་དུས་ཀྱི་རྒྱ་ནག་གཞུང་མང་གཉིས་ཀ་གི་ཅིག་རྣམ་འགྱུར་འདྲ་བོ་ཅིག་ག་འདྲ་འཛིན་འདུག་རྒྱ་ནག་གཞུང་གི་རྣམ་འགྱུར་དེ་བལྟས་བསྡད་པ་ཡིན་ན་ད་རྦད་དེ་སེམས་ཁྲལ་ཆེན་པོ་ཞེ་པོ་ཡོད་པ། ཨ་ནི་ཚོགས་འདུ་ཚོགས་བསྡད་པའི་སྒང་ལ་ཡ་གད་མོ་ཁྱོན་ནས་རང་རྒྱག་ཡ་མེད་པ། བྷི་ལིན་ཁེན་གྱི་ངོས་ཕྱོགས་ནས་ཡིན་པ་ཡིན་ན་ལས་གད་མོ་མེད་པ་རྦད་དེ་གདོང་ནག་པོ་ཞེ་པོ་བྱས་བསྡད་བྱས་པར་དང་དེ་འདྲས་བརྒྱབ་པའི་སྐབས་ལ་དེ་འདྲས་བྱས་བསྡད་དགོས་ཡ་ཆགས་བསྡད་ཡོད། བྱས་ཙང་ད་ད་རིང་གི་འདི་ནང་ཕྱིན་པའི་ཚོགས་འདུ་དེ་གའི་སྒང་གི་སྐད་ཆ་བཤད་བཞག་རྒྱུ་དེ་གའི་གནས་ཚུལ་ཤུགས་ཆེན་པོ་དེ་འདྲས་བཤད་ཡོད་པ། ཨ་ནི་ཁ་ཤས་ཀྱིས་ལབ་ཡག་ཚོད་དཔག་བྱས་ནས་དཔྱད་ཞིབ་པ་ཁ་ཤས་ཀྱིས་ལབ་ཡིན་པ་ཡིན་ན་ད་ལྟ་ཨུ་རུ་སུ་དང་གནད་དོན་འདིའི་སྒང་ཐུག་བཞག་པ་དང་གཅིག་བྱས་པ་ཡིན་པ་ཡིན་ན་རྒྱ་ནག་གིས་འདིའི་སྒང་ལ་ཡ་ག་རེ་ལབ་དགོས་ཁས་ལེན་འདྲ་བོ་བྱེད་ཐུབ་ཡོད་མ་རེད། དེ་སོང་ཙང་ད་ཞི་ཅིན་ཕིང་ཕ་གིར་ཨན་ཐོ་ནི་བྷི་ལིན་ཁེན་ཡོང་པའི་སྐབས་ལ་ཡ་རྦད་དེ་སེམས་ཁྲལ་ཆེན་པོ་ཞེ་པོ་ཡོད་པའི་སྣང་བ་སྤྲད་ཡ་ཤོར་བ། ཕར་ཕྱིན་ཚུར་ཕྱིན་གད་མོ་མ་བརྒྱབ་བྱས་འདི་འདྲས་བྱས་ཡ་དེ་འདི་ཕལ་ཆེར་འདི་འདྲས་ཀྱི་ཡིན་སྲིད་རེད། ད་དེ་འདྲས་ཡིན་པ་ཡིན་ན་ཨ་ནི་ཨ་མི་རི་ཀའི་ངོས་ཕྱོགས་ནས་ཡིན་པ་ཡིན་ནའི་ལས། རྒྱ་ནག་ལ་ཡ་ད་ག་ལ་དགོས་གནོན་ཤུགས་སྤྲད་ཡ་གི་ལག་ཆ་དེ་འདྲ་ཏན་ཏན་མང་པོ་བེད་སྤྱོད་བཏང་སྲིད་ཀྱི་རེད། དཔྱ་ཁྲལ་གྱི་ངོས་ནས་ཡིན་པ་ཡིན་ནའི་རེད། དེ་སྔོན་ལ་ཡ་ཡེ་ལེན་གྱི་ལབ་པའི་སྐབས་ལ་ཡ་ད་ལྟ་རྒྱ་ནག་གི་དངུལ་ཁང་གི་ཆེན་པོ་དེ་གས་ལ་ཡ་དཀའ་ངལ་འཕྲད་ཡ་གི་དཀའ་ངལ་འཕྲད་ཡ་ཟེར་ནས་ལ་གནོན་ཤུགས་སྤྲད་ཡ་གི་དེ་འདྲས་ཀྱི་ཐབས་ཤེས་ཡོད་པ་ལབ་འདུག་ད་དེ་གས་ད་ལྟ་འདུག་བྱས་གས་ལབ་ཡོད་མ་རེད། ད་གལ་སྲིད་གནས་སྟངས་དེ་གས་ད་ཡར་རྒྱས་མ་ཕྱིན་པ་ཡིན་ན་དེ་འདྲས་སྒང་ལ་ཡ་ཏན་ཏན་འགྲོ་ཡ་ཡོད་རེད་ཟེར་ཡ་གི་དེ་འདྲས་ཀྱི་གནས་བབ་ཅིག་སྒང་ལ་བཞག་པའི་བཟོ་འདྲ་ཆགས་བསྡད་ཤག་ལགས་སེ། ད་སྤྱིར་བཏང་། ད་ལྟ་མང་ཚོགས་མི་མང་ལབ་ཡ་དེ་བྱས་ཤག་ད་མི་མང་གི་ནང་ལོགས་ནས་ང་ཚོས་འདུག་བྱས་མི་མང་གི་དེ་འདྲས་ཀྱི་ག་ལ་དགོས་རྣམ་འགྱུར་དེ་འདྲས་སྟོན་གྱི་འདུག་ཟེར་ཡ་གཞི་རྩ་ཟིན་ཡ་དེ་ཁག་པོ་རེད། དེ་ཡིན་ནའི་ལས་མ་འདྲ་དཔེ་མང་པོ་ཡོང་གི་རེད་བསམ་གྱི་འདུག་རྒྱ་བོད་མ་རེད། ད་ཨ་རྒྱ་གཉིས་ཀྱི་གནས་སྟངས་འདི་ཚང་མ་མགོ་ཚོས་ནས་དེ་འདྲ་ཡིན་པ་ཡིན་ན་ད་ཕལ་ཆེར་ད་ལྟ་སེམས་རྒྱ་ནག་ནང་ཡོད་ནས་དེ་འདྲ་ཡིན་པ་ཡིན་ན་ཕལ་ཆེར་སེམས་འཚབ་བྱེད་ཡག་གི་གནས་སྟངས་སླེབས་བསྡད་ཡོད་ཀྱི་རེད་བསམ་གྱི་འདུག་འདི་ནས་ཡང་གཞན་པའི་ག་ལ་དགོས་རེད། རྒྱ་ནག་གི་བཤད་བཞིན་པ་འདི་གས་ལ་ཡ་ཉན་བྱས་དེ་འདྲའི་འགྲོ་ནས་དེ་འདྲའི་མང་པོ་ཡོང་གི་ཡོད་རེད། ཡང་ཁྱོན་ནས་རང་དོ་སྣང་མ་བྱས་ནས་དེ་འདྲའི་མང་པོ་ཡོང་གི་ཡོད་རེད། འདི་གས་ད་སྤྱིར་བཏང་ནམ་རྒྱུན་ག་འདྲ་ཡིན་པ་ཡིན་ན་རང་འཇགས་འདུག་བྱས་བསྡད་དེ་རེད་བསམ་གྱི་འདུག་ སེམས་འཚབ་ཀྱི་དཔེ་མཚོན་གཅིག་ད་ཆུང་ཆུང་རེད་དེ་འདི་མེད་པ་དཔེར་ན་སྐུ་ཞབས་བྷི་ལིན་ཀེན་རྒྱ་ནག་ནས་ཚུར་ཕེབས་པའི་སྐབས་གནམ་ཐང་ལ་ཕེབས་སྐྱེལ་ཞུ་མཁན་ནང་ལ་རྒྱ་ནག་འགོ་ཁྲིད་མཐོ་བ་དེ་འདྲ་མི་འདུག་ཟེར་བྱས་དེ་བ་གསར་འགྱུར་བརྒྱུད་ལམ་ནང་ཅིག་བཤད་བསྡད་བྱས་གང་ལྟར་འདི་དེར་ཤུགས་མ་གཏུག་ལམ་སང་རྒྱ་ནག་གི་ཅིག་ལས་བྱེད་ཅིག་གིས་ཁོ་ཚོས་འདི་མ་བྱས་འདི་སྔ་མོའི་བྱེད་སྟངས་ནང་བཞིན་བྱས་ཡོད་རེད། འདི་ལས་སྡུག་ག་སྐྱོན་བྱས་ཡོད་མ་རེད་ཟེར་བྱས་ལམ་སང་གསལ་བཤད་བཟོ་རོགས་བྱས་བྱས་སོང་། ད་དེ་ཁོ་ཚོས་དེ་མིན་ཡིན་པས་ན་ཁོ་ཚོས་ཅིག་བྷི་ལིན་ཀེན་ལ་སྡུག་ག་ར་ཅིག་ཐོན་པས་ན་ཁོ་ཚོ་བཙུགས་ཀྱི་བསྡད་ཀྱི་རེད་བ། ད་ཨ་རིའི་བའི་ཌེན་གཞུང་ཟིག་ན་རེད། ད་སྔ་མ་གི་ཊམ་ཕ་ཡིན་ན་རེད། རྒྱ་ནག་ལ་ཁ་གཏད་བཅག་ཡ་གི་ལངས་ཕྱོགས་དེ་ལ་འགྱུར་ལྡོག་ཆེན་པོ་འགྲོ་ཡོད་མ་རེད། ཡིན་ནའི་ད་བའི་ཌེན་གྱིས་ད་སོ་སོ་གི་མཐུན་གྲོགས་དེ་ཚོ་གྱི་མཉམ་རུབ་བྱས་ནས་ད་རྒྱལ་སྤྱིའི་སྒང་ལ་ད་སྒེར་གཅོད་ཀྱི་སྲིད་དབང་ལམ་ལུགས་ཡོད་ར། ཨུ་རུ་སུ་དང་ཨི་རན་དང་རྒྱ་ནག་དེ་ཚོ་ལ་ཁ་གཏད་བཅག་ཡ་གི་དེ་འདྲ་གི་སྒྲོམ་གཞི་ཅིག་ནང་ལོགས་ལ་བཟོས་ཡོད་རེད། དཔེར་ན་ད་ཨ་རི་གི་ཉེ་བའི་ལོ་ཤས་རིང་ལ་ད་ཞི་བདེ་རྒྱ་མཚོ་ཁུལ་རེད། ཐའེ་ཝན་མཚོ་ཁུལ་རེད། དེ་ནང་ལོགས་ལ་ཉི་ཧོང་དང་ལྷོ་ཁོ་རི་ཡ་དང་མཉམ་འབྲེལ་བྱས་ནས་དམག་སྦྱོང་བྱེད་ཡ་གི་དེ་འདྲ་འདི་ལས་འགུལ་སྤེལ་ཡོད་རེད། ད་དེ་འདྲ་གི་རྒྱབ་ལྗོངས་འོག་ལ་ད་ལྟ་ཨ་རྒྱ་གཉིས་བར་ལ་ད་ཅིག་ཕན་ཚུན་གྲོས་མོལ་བྱེད་ཡ་གི་ལམ་ཁ་ཅིག་ཁོ་ཚོས་ད་ལྟ་ཕར་ལྟ་ན་བཙལ་གི་ཡོད་ཡ་གི་དེ་འདྲ་རྣམ་པ་ཅིག་མཐོང་གི་འདུག་ད་དེ་ཅིག་བུ་ཆུང་ལགས་ཀྱིས་གཟིགས་པ་ཡིན་ན་ཅིག་ད་ལྟ་གི་གནས་སྟངས་དེ་འདྲ་འོག་ལ་ཨ་རྒྱ་གཉིས་བར་ལ་ཅིག་གྲོས་མོལ་བྱེད་ས་གི་ལམ་ཁ་འདྲ་བོ་ཅིག་ཡོད་ན་ཅིག་གྲོས་མོལ་བྱེད་ས་གི་ཅིག་འདི་ཡོད་རེད་པས། ད་ ལ་ཡོད་རེད། འདི་རྒྱལ་སྤྱིའི་ནང་ལ་རྒྱལ་ཁབ་ཚང་མ་མཉམ་དུ་བསྡད་དགོས་དུས་ཤུགས་མ་གཏོགས་ཀྱི་མ་མཐུན་པ་ཡོད་པས་ཡོད་རེད། དེའི་ནང་ལ་མཐུན་པ་དེ་འདྲ་ཡོད་རེད། གང་ལྟར་དེ་ཚོ་ཚང་མ་ལ་ཅིག་བཀའ་མོལ་གནང་ནས་གནང་དགོས་ཡ་རེད། དཔེར་ན་ད་ལྟའི་འདི་རྒྱ་ནག་མཉམ་དུ་ཨ་མི་རི་ཀ་ཙམ་མ་རེད། ཉི་ཧོང་གིས་ཁོ་ཚོ་བཀའ་མོལ་གནང་བྱས་ཅིག་ཚོགས་འདུ་གནང་དགོས་རེད། ཀོ་རི་ཡ་གིས་དེ་བྱེད་དགོས་རེད། ད་མ་མཐུན་པ་བཟོ་འདྲ་ད་ལྟའི་དེ་ཚོ་ཡིན་པ་ཡིན་ནས་འདི་ཚོ་འབྲེལ་བ་མ་བྱས་ཅིག་བཞག་བཞག་པས་ན་ཤུགས་མ་གཏོགས་ཀྱི་ཨ་ནི་ཡང་ཁོ་གནས་ཚུལ་ཆེར་འགྲོ་ཡ་གི་དེ་ཉེན་ཁ་ཅིག་ཡོད་རེད་པ་ལགས། ལགས་སེ། ཁྱེད་རང་དེ་ལ་ཁ་སྣོན་བྱེད་ཡ་ཡོད་པས། ད་ཡང་བསྐྱར་གསུངས་ན་དེ་གོང་དུ། ད་དེ་ཨ་རྒྱ་གཉིས་ཀྱི་འབྲེལ་ལམ་དེ་ལ་ད་ལྟ་གི་གནས་སྟངས་འོག་ལ་ཅིག་གྲོས་མོལ་བྱེད་ཡ་གི་ཅིག་ལམ་ཁ་འདྲ་བོ་དེ་འདྲ་ཡོད་རེད་པས། ད་ཅིག་གྲོས་མོལ་བྱས་ན་ཕན་ཐོགས་དེ་འདྲ་ཡོད་རེད་པས། གྲོས་མོལ་བྱེད་ད་ལྟའི་གནས་བབ་སྒང་ནས་བཤད་པ་ཡིན་པ་ཡིན་ན་རྒྱ་ནག་ནང་ལོགས་ལ་ཡ་འགྱུར་བ་ཆེན་པོ་ཞིག་གོམ་སྟབས་ཆེན་པོ་ཞིག་མ་སྤོས་པ་ཡིན་པ་ཡིན་ན་ནི་གྲོས་མོལ་ད་ཕལ་ཆེར་གྲོས་མོལ་གྱི་ལམ་ཁ་དེ་འགག་པའི་བཟོ་འདྲ་ཞིག་ལ་ཡ་ཕལ་ཆེར་འདི་འདྲའི་ཅིག་ལ་ཡ་བསམ་བློ་བཏང་དགོས་མེད་འགྲོ་བསམ་གྱི་འདུག་ད་རྒྱ་ནག་སྒང་ལ་འདིའི་སྒང་ལ་ཡ་དཔྱད་པ་བྱས་ནས་མང་པོ་ཅིག་གིས་འདི་འགྲེལ་བཤད་བརྒྱབ་པ་ཡིན་པ་ཡིན་ན་ཨ་ནི་གང་ལྟར་རྒྱ་ནག་གིས་ཡང་མིན་ན་ཨུ་རུ་སུ་བདམས་དགོས་རེད། ཨུ་རུ་སུ་བདམས་པ་ཡིན་པ་ཡིན་ན་ཨ་མི་རི་ཀས་ལག་ཆ་མང་པོ་བེད་སྤྱོད་བྱས་བྱས་ཨ་ནི་ལག་བསྟར་བྱས་བྱས་ཨ་ནི་རྒྱ་ནག་ལ་ཡ་གནོན་ཤུགས་དཔལ་འབྱོར་གྱི་གནོན་ཤུགས་ཤུགས་ཆེ་རུ་གཏང་གི་རེད། དེ་འདྲ་བྱས་པ་ཡིན་པ་ཡིན་ན་རྒྱ་ནག་ནང་ལོགས་ལ་དཔལ་འབྱོར་ཉམས་པ་དང་ཨ་ནི་འགྱུར་བ་མ་འགྲོ་རང་འགྲོ་རེད་ཟེར་ཡ་དེ་འདྲ་ཞིག་ཡོང་གི་ཡོད་རེད། ཡང་མིན་ན་ཨ་ནི་ཡང་ད་ལྟའི་གི་སྲིད་བྱུས་ལ་ཡ་འགྱུར་བ་བཏང་བྱས་ཨ་མི་རི་ཀ་དང་འགྱུར་བ་དངོས་གནས་རང་ནང་ལོགས་ལ་ཡ་འགྱུར་བ་ཤུགས་ཆེན་པོ་ཞིག་བཏང་བྱས་འགྱུར་བ་ད་འགྱུར་བ་འདི་ལ་བརྟེན་བྱས་ཨ་ནི་ད་ལྟ་འབྲེལ་ལམ་དེ་ཡར་རྒྱས་འགྲོ་དགོས་ཡ་དེ་འདྲ་ཞིག་ཆགས་བསྡད་ཡོད་རེད་བསམ་ཡིན། ད་དེ་འདྲ་ཞིག་བསམ་གྱི་འདུག་ལགས་སེ། ད་དུས་ཚོད་ཀྱི་དབང་གིས་ང་ཚོས་ཐེངས་འདིའི་བགྲོ་གླེང་འདི་ནས་མཚམས་འཇོག་ཞུ་གི་ཡིན། དེ་རིང་རྣམ་པ་གཉིས་ནས་ད་བྷི་ལིན་ཁེན་མཆོག་རྒྱ་ནག་ཏུ་འཚམས་འདྲིར་ཕེབས་པ་དང་འབྲེལ་ནས་བཀའ་མོལ་ལྷུག་པོ་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། ལྷན་རྒྱས་ནས་ང་ཚོའི་ཀུན་གླེང་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་གནང་།